བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ག་ཟླ་བའི་ཚེས་4གི་ཞོགས་པར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཚེས་1ནས་7བར་འཚོགས་བཞིན་པའི་མ་ཎི་དོན་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་སོང་། ང་དེ་གཉིད་ལམ་ལ་ཡ། འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་སྟོང་སྤྱན་སྟོང་འདི་གསལ་པོ་ཞེ་པོ་ཅིག་གཉིད་ལམ་ལ་ཡོང་བསྡད་ཀྱི་འདུག་ད་རིང་ང་རང་ཚོ་དེ་དངོས་གནས་དྲང་གནས་པའི་ལྷག་བསམ་རྩེ་གཅིག་གི་ཐོག་ནས་ཨ་ནི་མ་ཎི་ཡིག་དྲུག་བསགས་བསྡད་ཡ་དེ་ཁོ་དགོས་པ་ཆེན་པོ་ཞེ་དྲག་འདུག་ཨ་ནི་མ་ཎི་ཡིག་དྲུག་བགྲངས་པ་དང་ཆབས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་ནས་ཅིག་གི་སེམས་ལ་ཡ། ཟླ་སྐྱིད་ཞག་སྐྱིད་དུ་ཐོན་ཐུབ་ཡ་ཅིག་གི་ཨེ་ནི་འབད་བརྩོན་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོད་རེད། དེ་བཞིན་༸གོང་ས་མཆོག་ནས་ལྗགས་རྩོམ་གནང་བའི་སྐྱིད་རོང་ཆུ་བོ་འོ་དེ་བཟང་པོའི་གསོལ་འདེབས་ཤིག་ཀྱང་མགོན་པོ་མཆོག་ནས་ལྗགས་ལུང་སྩལ་གནང་བ་དང་སྦྲགས། ཇི་ཙམ་གྱིས་ང་རང་ཚོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་བསམ་བློ་བཏང་བྱས་ཕྱིན་པ་ཡིན་ན། ཡི་གེ་འོ་དེ་བཟང་པོའི་ཞལ་རས་དེ་དཔེ་འཛུམ་ཤིག་ཤིག་ཅིག་ཆགས་ཡོང་གི་འདུག་ག་ང་རང་ཚོ་སེམས་པ་བཟང་པོ་ཅིག་གིས་ཀུན་ལ་ཕན་སེམས་བྱེད་ཡ་ཅིག་གིས་བྱེད་ཀྱི་ཡིན་ན་འོ་དེ་བཟང་པོ་དངོས་གནས་དྲང་གནས་ཀྱི་གཏིང་ནས་དགྱེས་པའི་རྣམ་འགྱུར་ཐོན་བསྡད་ཡ་ཅིག་རེད་ཤག་གང་ལྟར་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཅིག་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་དེ་ཡིན་དེ། དམིགས་བསལ་ཆོས་ལ་དད་པ་ཡོད་ནའི་མེད་ནའི་སེམས་པ་བཟང་པོ་བྱེད་ཡ་ཅིག་གི་ཚང་མས་དོ་སྣང་བྱེད་ཀྱི་ཡོད་རེད། ཨེ་ནི་འཕགས་མཆོག་འོ་དེ་བཟང་པོས་ཨེ་ནི་དེའི་དེ་ཚང་མ་ལོག་ལ་ཡ་ཨེ་ནི་བརྩེ་བས་དགོངས་ཏེ་བྱིན་རླབས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨེ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། གཞི་རྩའི་ས་ག་ཟླ་བ་ཞེས་པ་ནི་ཟླ་བ་4པའི་ཚེས་15ཉིན་ཟླ་བ་དང་མཉམ་དུ་འགྲོགས་པའི་སྐར་མ་ནི་རྒྱུ་སྐར་200གི་ནང་ནས་རྒྱུ་སྐར་ས་ག་ཡིན་པའི་ཆ་ནས་ཟླ་བ་4པར་ས་ག་ཟླ་བ་ཞེས་བརྗོད་པ་དང་། ཟླ་བ་འདིའི་ནང་བདག་ཅག་གི་སྟོན་པ་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་དུས་ཆེན་གསུམ་ཚོགས་ཀྱི་ཟླ་བ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད་ལ། དེ་བཞིན་བོད་ཕྱི་ནང་གཉིས་སུ་ཡོད་པའི་དགོན་སྡེ་གྲྭ་ཚང་ཁག་ནང་ཆོས་ཀྱི་བྱེད་སྒོ་སྣ་ཚོགས་ཤིག་སྤེལ་སྲོལ་ཡོད་པ་མ་ཟད། སེར་སྐྱ་ཕོ་མོ་ཕལ་ཆེ་བས་ཟླ་བ་འདིའི་ནང་དཀར་ཟས་ལ་རོལ་བ་དང་སྦྱིན་པ་གཏོང་བ། འཁྲུག་རྩོད་སྤོང་བ་སོགས་རྣམ་དཀར་དགེ་བའི་ལས་ལ་འཇུག་པ་བྱེད་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།